ཨོ། ས་པཎ་རིག་གནས་གླིང་གི་ནང་བཞུགས་པའི་མཁན་སློབ་དགེ་བའི་བཤེས་གཉེན། དྲ་གྲོགས་སེར་སྐྱ་ཕོ་མོ་རྣམ་པ་ལྷན་རྒྱས་ལ་སྙིང་ཁོང་འཚམས་འདྲི་བྱ་དང་མཉམ་དུ་ད་ངས་འགྲེལ་བཤད་རྒྱག་ཡ། ད་ལྟ་ཆོས་རྒྱལ་ས་པཎ་གྱི་ཆོས་འབྱུང་ཆེན་མོ་དེ་མུ་མཐུད་ནས་ག་རེ་རེད་ཟེར་ན་ངོ་སྤྲོད་བྱེད་ཆོག་པ་བྱེད་ཞུ་ཡ་ཡིན། ད་ཁ་སང་ང་ཚོ་ཁྲིད་མཚམས་དེ་འདི་ནས་བཞག་བཞག་ཡོད་རེད། སྡོམ་དེ་ངོ་སྤྲོད་བྱས་རྗེས། སྡོམ་དེ་ངོ་སྤྲོད་བྱས་རྗེས་སྡོམ་གྱི་རྗེས་ད་ག་རང་བཞག་བཞག་ཡོད་ཡིན་པ་བྱས། བྱས་དུས་གང་ད་ཉིན་མཚན་གསུམ་དང་འབྲས་བུ་གསུམ་དེ་ནས་བཞག་བཞག་རེད། སྤྱིར་རྟོགས་ལྡན་འཇུག་པའི་ཡུལ་ལ། ལས་དང་འབྲས་བུ་གསུམ་གྱིས་ཁྱབ་པས་འདིར་འཆད་ཉན་བྱེད་པ་ལ་འཇུག་པས་ཀྱང་། སྤྱིར་རྟོགས་པ་དང་ལྡན་པ། སྤྱོད་པ་དང་ལྡན་པ། རྣམས་འཇུག་པའི་ཡུལ་ལ་ཨ་ནི་ག་རེ་རེད་ཟེར་ན་ད་ལམ་ལས་དང་འབྲས་བུ་ལ་སོགས་པ་གསུམ་གྱིས་ཁྱབ་ཀྱི་རེད། དེ་བྱས་ཡོང་བའི་གནས་སྐབས་ལ་ད་ཆོས་འཆད་ཉན་ལ་འཇུག་པས་ཀྱང་། ད་ཆོས་འཆད་ཉན་ལ་འཇུག་པ་བྱེད། བྱས་ཡོང་དུས་གང་ད་དེ་ནས་ད་ས་བཅད་འགྲེམ་ཡ་ཡིན་པ་རེད། གང་བཤད་བྱ་དང་ཉན་བྱའི་ཆོས་ཀྱི་རང་བཞིན་ངོས་བཟུང་བ། ཆོས་དེ་ཇི་ལྟར་བཤད་ཀྱང་ཉན་པའི་ཚུལ། བཤད་ཉན་བྱེད་པའི་འབྲས་བུ་བསམ་པའོ། ད་དེ་རྩ་བའི་ས་བཅད་གསུམ་གྱི། ད་འདི་གོང་ནས་སྡོམ་གྱི་ནང་ལོགས་ནས་ངོ་སྤྲོད་བྱས་བཞག་རེད་བ། ཆོས་དེ་སྡོམ་ནི་ཆོས་དེ་ངོས་བཟུང་དང་བཤད་ཉན་ཚུལ་དང་འབྲས་བུའོ་ཟེར་དེ་རེད། གང་བཤད་བྱ་དང་ཉན་བྱའི་ཆོས་ཀྱི་ངོས་བཟུང་བ་ཟེར། དང་པོ་དེ་ཆོས་ངོས་བཟུང་བ་བྱས། བཤད་ཉན་བྱེད་དགོས་ཀྱི་ཡོད་པ་ཡིན་ན་དེ་ལྟ་བུའི་བཤད་ཉན་བྱེད་ཡག་གི་ཆོས་དེ་ག་འདྲ་ཟིག་རེད། བཤད་ཉན་བྱེད་ཡག་གི་ཆོས་དེ་ར་འཕྲོད་དགོས་ཀྱི་ཡོད་རེད་བ། བཤད་ཉན་བྱེད་ཡག་གི་ཆོས་དེ་ར་འཕྲོད་པའི་རྗེས་ལ་གཞི་ནས་བཤད་ཉན་ལ་འཇུག་དགོས་ཀྱི་ཡོད་ཡིན་པ་བྱས། བྱས་དུས་གང་ད་བཤད་ཉན་ལ་འཇུག་པ་ལ་བཤད་ཉན་བྱ་བའི་ཆོས་དེ་ར་འཕྲོད་དགོས་ཡ་དེ་གལ་ཆེན་པོ་རེད། བྱས་དུས་བཤད་ཉན་བྱ་བའི་ཆོས་དེ་ར་འཕྲོད་པར་བྱེད་པ་ལ་ད་ཆོས་དེ་ག་རེ་རེད་ཟེར། ད་དེ་ངོས་འཛིན་དགོས་ཀྱི་ཡོད་རེད་པ། ཆོས་དེ་ངོས་འཛིན་དགོས་ཀྱི་ཡོད་རེད་པ། བྱས་དུས་གང་ད་ཆོས་དེ་ངོས་འཛིན་དགོས་ཀྱི་ཡོད་ཡིན་པ་བྱས། ཆོས་དེ་ཇི་ལྟར། དེ་ནས་གཉིས་པ་དེ་ལ་བཤད་ཉན་ཚུལ་དང་ཟེར་གི་འབྲས་བུའོ་ཟེར་གི་བཤད་ཉན་ག་འདྲ་བྱེད་ཀྱི་དགོས་ཀྱི་རེད། ཆོས་དེ་ཇི་ལྟར་ཉན་བཤད་ཀྱང་ཉན་པའི་ཚུལ། ག་འདྲ་བྱས་འཆད་པ་པོས་ག་འདྲ་བྱས་འཆད་དགོས་ཀྱི་ཡོད་རེད། ཉན་པ་པོས་ག་འདྲ་བྱས་ཉན་དགོས་ཀྱི་ཡོད་རེད། ཚུལ་དང་། བཤད་ཉན་བྱེད་པའི་འབྲས་བུ་བསམ་པའོ། འོ་དེ་རྗེས། ད་བཤད་ཉན་བྱེད་པའི་འབྲས་བུ་ལ་བསམ་བློ་གཏོང་ཡ། འོ་དེ་འདྲའི་ས་བཅད་གསུམ་མ་དྲན་ཡ་ཡིན་པ་བྱས། བྱས་དུས་གང་ལྟར་འདི་པར་དེ་བཤད་སྟངས་དེ་ཚོ་འགྲོ་སྟངས་དེ་ཏག་ཏག་ཅིག་བསྡད་མི་འདུག་ཡི་གེ་གོང་གི་ནི་ག་རེ་སྤྱི་རྟོགས་ལྡན་པ་འཇུག་པའི་ཡུལ་ལ་ཟེར་དེ་ཡང་ཚེག་ཅིག་སླེབས་བཞག་འདུག་བ། འདི་ནས་ནི་ག་རེ་ཆོས་དེ་ཇི་ལྟར་བཤད་ཀྱང་ཉན་པའི་ཚུལ་དང་ཟེར་གི་འདི་བཤད་གཅིག་མ་གཏོགས་དགོས་ཀྱི་ཡོད་མ་རེད། གཉིས་བཤད་གཅིག་ཆགས་བཞག་འདུག་བ། བཤད་ཉན་བྱེད་པའི་འབྲས་བུ་བསམ་པའོ་ཟེར་དེ་གཉིས་བཤད་རེད། འོ་དེ་ཚོ་འདི་བྱེད། བྱས་དུས་གང་ལྟར་འདི་མ་དཔེ་ཟེར་དགོས་ཀྱི་རེད། ད་སྔོན་མ་གི་གསུང་འདི་ད་བར་སྐབས་ཅིག་ནས་འཆད་ཉན་མ་བྱུང་བ་ཡིན་པ་སོང་ཙང་འཆད་ཉན་མ་བྱུང་བའི་གནས་སྐབས་ལ་དེ་འདྲའི་ནི་ག་རེ་རེད་ཟེར་ན་ད་ཞིབ་དག་ཟེར་དགོས་ཀྱི་རེད། ཚད་ལྡན་དེ་འདྲ་ཧ་ལམ་འགྲོ་ཐུབ་ཡོད་ཀྱི་མ་རེད། དེ་འདྲའི་ཆ་ནས་ཡིན་སྲིད་པ། འོ་དེ་བྱས། བྱས་དུས་གང་ལྟར་དེ་འདྲའི་ས་བཅད་གསུམ་བྱས། ད་འདི་ས་བཅད་གཅིག་བཀྲམ་བཞག་རེད་བ། ད་དེ་ས་བཅད་གསུམ་བྱས། དམ་པའི་ཆོས་ཡི་རང་བཞིན། དམ་པའི་ཆོས་ངོས་འཛིན་པ། དམ་པའི་ཆོས་བཤད་ཉན་ག་འདྲ་བྱེད་དགོས་ཀྱི་རེད། བཤད་ཉན་བྱེད་པའི་འབྲས་བུ་བསམ་བློ་གཏོང་ཡ། འབྲས་བུ་ག་རེ་རེད་ཟེར། ད་འདི་རྩ་བའི་ནི་ག་རེ་རེད། ཆོས་རྒྱལ་ས་པཎ་གྱི་ཆོས་འབྱུང་ཆེན་མོ་འདི་གི་ས་བཅད་དེ་འདི་གསུམ་དེ་ཡིན་པ་རེད། ཆོས་འབྱུང་ཆེན་མོ་གི་ས་བཅད་དེ་འདི་གསུམ་དེ་ཡིན་པ་རེད། བྱས་དུས་གང་ལྟར་ས་བཅད་འདི་གསུམ་དེ་བྱས། དང་པོ་ལ་གསུམ་སྟེ། དང་པོ་ལ་གསུམ་ཟེར་བ་དེ་ བཤད་ཉན་བྱ་བའི་ཆོས་ངོས་བཟུང་བ་ཟེར་བ་དེ་ལ་ཡང་གསུམ་བྱས་རེད། ཆོས་ཀྱི་སྒྲ་བཤད་པ། འཇུག་པའི་ཡུལ་དང་། སྐབས་ཀྱི་ཆོས་ངོས་བཟུང་བའོ། ཆོས་ཟེར་བ་དེ་གི་སྒྲ་བཤད་ག་རེ་རེད། ཆོས་ཟེར་བ་ཞེས་བརྗོད་པའི་སྒྲ་དེ་ཡུལ་ག་རེ་ག་རེ་ག་རེ་ལ་འཇུག་གི་འདུག་དེ་ཚོ་གི་ནང་ལོགས་ནས་སྐབས་དོན་གྱི་ཆོས་ཞེས་བརྗོད་པའི་སྒྲ་དེ་ག་རེ་འཇུག་གི་རེད། ག་རེ་ངོས་བཟུང་དགོས་རེད་ཟེར། ཆོས་ངོས་བཟུང་བ་ཟེར་བ་དེ། ད་འདི་བར་དེ་འདི་འདྲའི་ས་བཅད་གསུམ་འདྲེན་པ་ཡིན་པ་བྱས། ཆོས་ངོས་བཟུང་བ་ཟེར་བ། དང་པོ་ཆོས་ངོས་བཟུང་བ་ཟེར་བ་དེ། དེ་ལ་གསུམ་སྟེ། ཆོས་ཀྱི་སྒྲ་ངོས་འཛིན་བྱེད་ཡ། ཨ་ནི་ག་རེ་ཆོས་ཞེས་བརྗོད་པའི་སྒྲ་དེ་འཇུག་པའི་ཡུལ་འདྲ་མི་འདྲ་ཅིག་ཡོད་པ་ཡིན་པ་བྱས། དེའི་ནང་ལོགས་ནས་སྐབས་དོན་གྱི་ཆོས་ཟེར་བ་དེ་ག་རེ་རེད་ཟེར་ཏེ། འོ་ཅི་དེ་ག་ད་དེ་འདྲའི་ས་བཅད་གསུམ་མ་ཕར་བཀྲམ་བཞག་འདུག་བ། དེ་འདྲའི་ས་བཅད་གསུམ་མ་ཕར་བཀྲམ་བཞག་འདུག་བ། སྐབས་དོན་གྱི་ཆོས་ངོས་བཟུང་བའོ། ད་དང་པོ་དེ་ལ་ཨ་ནི་ག་རེ་ཆོས་ཞེས་བརྗོད་པའི་སྒྲ། ད་དྷརྨ་ལབ་གི་ཡོད་རེད་པ། དྷརྨ་ཟེར། དྷརྨ་ཟེར། སཾ་སྐྲྀ་ཏ་གི་ནང་ལོགས་པ་དྷརྨ་ཟེར། ད་འདིའི་ནང་ལོགས་པ་དྷརྨ་ཟེར་བ་གི་ད་ཚིག་རྩ་དེ་མཇིང་དེ། དྷ་ར་ཎ་ཟེར། དྷ་ར་ཎ་འཛིན་པར་བྱེད་པའོ་ཟེར་བ་གི་མཇིང་གཅིག་རེད། དྷ་ར་ཎ་ཟེར་བ་གི་ཚིག་གི་རྩ་བ་དེ། སཾ་སྐྲྀ་ཏ་གི་ཚིག་གི་རྩ་བ་དེ། ད་ག་རེ་རེད་ཟེར་དུས་གང་འཛིན་པར་བྱེད་པ་ཟེར། དྷརྨ་ཞེས་པ་དྷ་ར་ཎ་འཛིན་པར་བྱེད་པའི་དོན་གྱིས་ན་ཆོས་ཞེས་བྱ་བ་ཡིན་པས་འདི་ལ་གསུམ་སྟེ་ཟེར། ཇི་སྟེ་གང་ལྟར། དྷརྨ་ཟེར་གི་སྒྲ་འདི་ག་བ་ནས་བྱུང་བ་རེད་ཟེར་དུས་གང་དྷ་ར་ཎ་ནས་བྱུང་བ་རེད་ཟེར། དྷ་ར་ཎ་ཟེར་དེ་སྒྲ་གཞུང་སོགས་ནང་ལོགས་པ་འཛིན་པར་བྱེད་པའོ་ཟེར་ནས། དྷརྨ་དྷ་ར་ཎ་ནི་འཛིན་པར་བྱེད་པའོ་ཟེར། འཛིན་པ་ཟེར་གི་སྒྲ་གི་རྩ་བ་དེ། སྒྲ་གི་རྩ་བ་དེ་དེ་རེད། ད་འདི་མཇིང་ལབ་གི་རེད་པ། ད་འདི་ནས་རྐྱེན་སྤྲད་རྗེས་ཁོ་མིང་ན་ཚུར་གྲུབ་དགོས་གི་ཡོད་ཡིན་པ་བྱས། སྒྲ་གི་རྩ་བ་དེ། དྷ་ར་ཎ་བྱས། སྒྲ་གི་རྩ་བ་དྷ་ར་ཎ་འཛིན་པར་བྱེད་པའི་སྒྲ་གི་རྩ་བ་ཡིན་པ་ལ། ད་འདི་ལས་ཚུར་གྲུབ་མཁན་དེ་དྷརྨ་ཟེར་དེ། ཆོས་ཟེར་དེ་རེད། ཆོས་ཟེར་དེ། ད་ང་ཚོས་འདི་གང་ལ་དགོངས་པ་བཞེས་དགོས་ཡ་གཅིག་འདུག་ང་ཚོ་བོད་པའི་ཆ་ན་རུ་ཆོས་ཟེར་ཆོས་ཟེར་མཁན་འདི་དང་། རྒྱ་གར་གྱི་དྷརྨ་ཟེར་གི་དོན་དག་འདི་གཉིས་སྒྲ་གི་རྩ་བའི་སྒང་ནས་བསམ་བློ་གཏོང་དགོས་ཡ་གཅིག་རེད། ང་རང་ཚོ་ཆོས་ཟེར་དེ་ལས་ཚིག་གཅིག་རེད་པ། བཟོས་པའི་དོན་དག་བཟོ་བཅོས་བརྒྱབ་པའི་དོན་དག་སྒྲ་རང་སྟེང་ནས་བཟོ་བཅོས་བརྒྱབ་པའི་དོན་དག་ཅིག་གོ་དགོས་རེད་པ། ཆོས་པ། ཆོས་ཤིག་བཅོས་པའི་དོན་དག་བྱས་ཙང་། ཆོས་ཞེས་བརྗོད་པའི་སྒྲ་དེ་འདི་འདྲ་ཅིག་གོ་གི་ཡོད་ཡིན་པ་བྱས། ད་འདི་ད་ལྟ་ང་ཚོས་ག་རེ་སྦྱར་བྱ་རེད། སྐད་དོད་ག་རེ་སྦྱར་བྱ་རེད་ཟེར་ཏེ། རྒྱ་གར་གྱི་སཾ་སྐྲྀ་ཏ་གི་ནང་ལ་དྷརྨ་ཞེས་བརྗོད་པའི་སྒྲ་དེ་ལ་སྦྱར་བྱ་ཡིན་པ་བྱས། དྷརྨ་ཞེས་བརྗོད་པའི་སྒྲ་དེ་ལ་སྦྱར་བྱ་ཡིན་དུས་གང་། ད་ལྟ་ང་ཚོས་ཆོས་ཞེས་བརྗོད་པའི་སྒྲ་དེ་གི་ང་རང་ཚོ་བཅོས་པའམ་བཟོས་པའི་དོན་དེ་བོད་པའི་སྒྲ་རང་སྟེང་ནས་གོ་ཡ་གཅིག་མ་གཏོགས། དྷརྨའི་དོན་མཚོན་པར་བྱེད་པའི་ཆོས་ཟེར་གི་དོན་དེ། འདི་གང་སྣོན་པ་བརྒྱབ། འདི་གཉིས་ཨ་ནི་ག་རེ་རེད་ཟེར་ན་སྐད་དོད་ལ་ཕར་བཞག་བཞག་རེད། ད་ལྟ་ང་ཚོའི་ཆོས་ཞེས་བརྗོད་པའི་སྒྲ་དེ་དྷརྨ་ཞེས་པའི་སྐད་དོད་འདི་དང་དོན་གཅིག་ག་གོ་དགོས་ཀྱི་ཡོད་རེད། དྷརྨ་ཞེས་བརྗོད་པའི་སྒྲ་འདི་གི་དོན་དག་ག་གོ་དགོས་ཀྱི་ཡོད་པ་ཡིན་ན། སཾ་སྐྲྀ་ཏ་གི་དྷརྨ་ཟེར་དེ་དྷ་ར་ཎ་ཟེར། འཛིན་པ་ཟེར། དྷ་ར་འཛིན་པ། དྷ་ར་ཎ་འཛིན་པ། ད་འཛིན་པའམ་བཟུང་བའི་དོན་དག་རེད་པ། བྱས་ཙང་ཆོས་ཞེས་བརྗོད་པའི་སྒྲ་ལ་རང་གི་ངོ་བོར་འཛིན་པ་ཟེར། འཛིན་པའི་དོན་ཡོད་རེད་ཞེས་བརྗོད་པ་དེ་སཾ་སྐྲྀ་ཏ་གི་དྷརྨ་ཟེར་གི་སྒྲ་འདི་གི་ཚབ་མཚོན་ལ་ཆོས་ཞེས་བརྗོད་པའི་སྒྲ་འདི་ཕར་བཞག་བཞག་ཡིན་པ་སོང་ཙང་། དེའི་གནས་སྐབས་དེ་ལ་ཆོས་ཞེས་བརྗོད་པའི་སྒྲ་དེ་ལ་ད་རང་གི་ངོ་བོར་འཛིན་པ། འཛིན་པ་ཟེར་གི་སྒྲ་ཞིག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་སྒྲ་གི་རྩ་བ་དྷ་ར་ཎ་ནས་བྱུང་བཞག་འདུག་བ་ཟེར་ཏེ། སྒྲ་གི་རྩ་བ་དྷ་ར་ཎ་ནས་བྱུང་བཞག་འདུག་བ་ཟེར་ཏེ། བྱས་དུས་གང་ལྟར་འདིའི་ཐ་སྙད་དེ་ང་ཚོས་ འདི་འདྲ་ཅིག་གསལ་བོ་ཅིག་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཐ་སྙད་ད་འདི་བསྟན་བཅོས་ཀྱི་ཐ་སྙད་འདི་ཚོ་ཆ་ཚང་འགན་ཁུར་ཆེན་པོ་ཡོད་པའི་ཐ་སྙད་རེད་བ། ད་འདི་ཚོ་ག་འདྲ་ཅིག་སྦྱར་བྱ་ཡིན་ན། དང་པོ་སྦྱར་བའི་གནས་སྐབས་བ། ཆོས་ཞེས་བརྗོད་པའི་སྒྲ་འདི་སཾ་སྐྲྀ་ཏ་གི་དྷརྨ་དང་དོ་མཉམ་སྦྱར་བྱ་རེད་བ། འདི་ཐུན་མོང་གི་ངོ་ན་ང་ཚོའི་བོད་པའི་ཆོས་ནང་པའི་བོད་པའི་ནི་ག་རེ་ཆོས་ཞེས་བརྗོད་པའི་སྒྲ་འདི་ག་རེ་གོ་གི་ཡོད་པ་ཡིན་ན། ཡང་ན། ཆོས་ཞེས་བརྗོད་པའི་སྒྲ་འདི་སྤྱོད་པ་གི་དོན་མཚོན་གྱི་ཡོད་པ་ཡིན་པ་སོང་ཙང་། ནང་པའི་ཆོས་དེ་སྒོ་གསུམ་གྱི་ཀུན་སྤྱོད་བཟོ་བཅོས་རྒྱག་མཁན་གྱི་ལམ་ལུགས་ཀྱི་བཟོ་ལྟ་འདྲ་བོ་ཞིག་ཡིན་དུས་སྒང་ལ། སྒྲ་དེ་དེའི་སྒང་ནས་བཏགས་བྱ་ཡིན་ན། དོན་ལ་བལྟས་ཀྱིས་བཏགས་བྱ་ཡིན་ན། འདི་ཚོ་ང་ཚོས་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་བཀའ་སློབ་ཕེབས་བསྡད་ཀྱི་ཡོད་བ། ཆོས་ཟེར་བ་དེ་བཅོས་པའི་དོན་དག་སེམས་ལ་བཟོ་བཅོས་རྒྱག་ཡ། སེམས་བཅོས་པ། བཅོས་པར་བྱེད་པའི་དོན་དག་རེད་ཟེར་གི། ད་དེ་འདྲ་ཅིག་ང་ཚོས་སྔ་རབས་པའི་ཨ་ནི་ག་རེ་སྔོན་བྱོན་མཁས་པ་དམ་པ་གོང་མ་རྣམས་ཀྱི་གཞུང་གི་ནང་ལོགས་པ་ཡི་དེ་འདྲ་ཅིག་འགྲེལ་ཡ་ཡོད་རེད། ད་ག་ནང་བཞིན་དྷརྨ་ཟེར་ལ་འཛིན་པར་བྱེད་པ། འཛིན་པར་བྱེད་པ་གཅིག་མ་གཏོགས་བཅོས་པའམ་བཟོས་པའི་དོན་དག་གི་དོན་དེ་ཁ་ཐུག་ཡོད་མ་རེད། བྱས་ཙང་སྒྲ་འདི་གཉིས་ཆ་ལ་འདི་འདྲ་ཅིག་བཏགས་ཡོང་བའི་གནས་སྐབས་ལ། ད་འདི་ཐུན་མོང་གི་དུས་སྐབས་དེར། དྷརྨ་ལ་ཆོས་ཟེར་བརྡ་དོ་མཉམ་སྦྱར་ཡ་དེ་གཞི་འཛིན་ས་དེ་ག་རེ་ཟིག་ཆགས་ཡོད་ན། ངོ་ཉིད་བྱས་ཡ་ཡིན་པ་ཡིན་ན་དུས་སྐབས་དེའི་ནང་ལོགས་བ། བོན་པོ་གི་སྒྲ་ཡིན་པ་ཡིན་ན་ཀྱ་རི་ཟེར་དེ། བོན་པ། ཀྱ་རི་ཟེར་གི་སྒྲ་གཅིག་ང་ཚོ་ཡོད་པའི་བཟོ་ལྟ་འདྲ་བོ་ཅིག་རེད་བ། ད་བོན་པོ་གི་ལུགས་ནང་བཞིན་བྱས་ཡ་ཡིན་ན་ཀྱ་རི་ཟེར་དེ། དབྱངས་སུ་གྱེར་བའི་གྱེར། དེ་འདོན་པ་ཟེར་གི་དོན་དག་རེད་བ། ད་བོན་ཟེར་དེའང་བསྡུས་པའམ་འདོན་པའི་དོན་དག་རེད་འདུག་བ། བསྡུས་པའམ་འདོན་པའི་དོན་དག་རེད་འདུག་བ། འདི་འདྲ་ཅིག་ལ་ཨ་ནི་ག་རེ་རེད་ཟེར་ན་ད། སྒྲ་གཅིག་བེད་སྤྱོད་བཏང་ཡ་དེ། ད་ང་ཚོ་བོན་པོ་གི་གཞུང་དེ་ཚོ་ཟེར་དགོས་གི་རེད། ད་བོན་པོ་ངོ་ན་ཁྱོང་ཡོད་པ་ཡིན་པ་སོང་ཙང་བརྡ་ཆད་དེ་ཡོད་དགོས་ཀྱི་གི་རེད་པ། ཨ་ནི་བརྡ་ཆད་དེ་ཡོད་པ་ཡིན་ན་ཆོས་ཟེར་བ་དེ་བཅོས་པ་གི་དོན་དག་དེ་ག་འདྲ་བྱས་ཕར་སྦྱར་བྱ་ཡིན་ན་ཟེར། ག་རེ་བྱས་ནས་སྦྱར་བྱ་ཡིན་ན་ཟེར། དེ་བསམ་བློ་གཏོང་དགོས་གི་རེད་པ། གཅིག་བྱས་ཡ་ཡིན་ན་ཡང་འདི་འདྲ་ཡིན་སྲིད་པ། དུས་ཚོད་དེའི་ནང་ལོགས་བ་བོད་ལ་ནི་ག་རེ་རེད་ཟེར་ན། སྔོན་མ་ཡོད་དེ་ཡ་གི་བོན་པོ་གི་ནི་ག་རེ་རེད་ཆོས་ལུགས་གཅིག་ཡོད་པ་ཡིན་པ་སོང་ཙང་། གསར་དུ་རྒྱ་གར་ནས་གདན་འདྲེན་ཞུས་བྱ་བའི་ཆོས་ལུགས་འདི་བོན་པོ་མ་ཡིན་པ་ཅིག་བོན་པོ་ལས་ལོགས་སུ་ཕྱེ་དགོས་ཀྱི་ཡོད་པ་ཡིན་དུས་སྒང་ལ་ཆོས་ཞེས་བརྗོད་པའི་བརྡ་ཆད་དེ། དེ་འདྲ་ཅིག་སྦྱར་བྱ་ཡིན་ན། དེ་འདྲ་ཅིག་སྦྱར་བྱ་ཡིན་ན། ད་ཆོས་ཟེར་གི་འདི་དོན་ལ་སྦྱར་བྱ་དེ། ད་མདོ་རྒྱུད་ཀྱི་སྒྲ་གཅིག་རེད་བ། ད་དྷརྨ་ཞེས་བརྗོད་པའི་སྒྲ་ལ་ཆོས་ཞེས་བརྗོད་པ་ཡིན་ཏེ། ཨ་ནི་ག་རེ་རེད་ཟེར་ན་བཅོས་པ། གནས་ལུགས་སེམས་ཀྱི་ཨ་ནི་ག་རེ་སྒོ་གསུམ་གྱི་ཀུན་སྤྱོད་འཆོས་པར་བྱེད་པ། འཆོས་པར་བྱ་བའི་ཆེད་དུ་ཨ་ནི་ག་རེ་ཆོས་ཞེས་བརྡ་སྦྱར་བ་ཡིན་ཟེར་བ་ཡིན་པ་ཡིན་ན་ཡང་། སྒྲ་བཤད་ཅིག་དྲང་ཡ་ཡོད་རེད། སྒྲ་བཤད་ཅིག་དྲང་ཡ་ཡོད་རེད། དེ་འདྲའི་དོན་དག་ཡིན་པ་ཡིན་ན་དོན་དག་དེའི་སྦྱར་སྟངས་དེ་ཡང་དུས་ཚོད་དེའི་ནང་ལོགས་བ་ལོགས་པ་ཅིག་རེད། ད་བརྡ་འདི་དྷརྨ་ལ་ཆོས་ཞེས་བརྗོད་པའི་སྒྲ་འདི་ཉིད། ད་ལྟ་ཨ་ནི་ག་རེ་རེད་ཟེར་ན་འདིའི་བརྡ་ཚབ་པ་ད་ག་རེ་རེད། སྐད་དོད་ལ་ག་འདྲ་ཅིག་སྦྱར་ཡོད་ན། འོ་ད་འདི་ཚོ་ཡང་བསམ་བློ་གཏོང་དགོས་ཡ་གནད་འགག་ཆེན་པོ་ཞིག་རེད་ཤག་ད་ཆོས་ཞེས་བརྗོད་པའི་སྒྲ་དེ་རང་གི་ངོ་བོར་འཛིན་པ་རེད་ཟེར་གི། ངོ་བོར་འཛིན་པ་ཆོས་ཀྱི་མཚན་ཉིད་ཟེར། དེ་ཆོས་ཞེས་བརྗོད་པའི་སྒྲ་དེ་གི་འཇུག་གཞི་གི་དབང་དུ་བཏང་བྱ་རེད་པ། བྱས་ཙང་བརྗོད་བྱའི་ སྒྲ་ལ་བོད་པའི་རྗོད་བྱེད་ཀྱི་སྒྲ་ལ་ཆོས་ཞེས་བརྗོད་པ་ཡིན་ཏེ་འཛིན་པ་ཡིན་པའི་ཕྱིར་ཟེར་གི་བཟོ་ལྟ་འདྲ་བོ་ཅིག་འགྲོ་གི་མ་རེད། ཆོས་ཞེས་བརྗོད་པ་བརྗོད་དེ་འཛིན་པའི་ཕྱིར་ཟེར་གི་བཟོ་ལྟ་འདྲ་བོ་སྒྲ་བཤད་ཅིག་འགྲོ་གི་མ་རེད་བ། ཆོས་ཞེས་བརྗོད་དེ་འཛིན་པའི་ཕྱིར་ཟེར་གི་སྒྲ་བཤད་འདི་འཇུག་གི་ཡོད་པ་ཡིན་ན། སཾ་སྐྲྀ་ཏ་དང་གཅིག་པ་རེད། སཾ་སྐྲྀ་ཏ་དྷརྨ་ཞེས་བྱ་འཛིན་པ་ཡིན་ཏེ་ནི་དྷ་ར་ཎ་ཞེས་པའི་སྒྲ་གི་རྩ་བ་ནས་འབྱུང་ནས་གྲུབ་པ་ཡིན་པའི་ཕྱིར་ཟེར་ཡོང་དུས་གང་ཁོ་རང་སྒྲ་བཤད་ཏག་ཏག་འགྲོ་གི་ཡོད་རེད། སྒྲ་བཤད་ཏག་ཏག་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་ང་ཚོས་ཨ་ནི་ག་རེ་རེད་ཟེར་ན་ཆོས་ལ་འཛིན་པ་ཞེས་པའི་སྒྲ་བཤད་ཅིག་འཇོག་གི་ཡོད་པ་དེ་བོད་སྐད་ཀྱི་དབང་དུ་བཏང་བས་མ་ཡིན་པ་ཞིག་སཾ་སྐྲྀ་ཏ་གི་སྐད་དོད་དྷརྨ་ཞེས་བརྗོད་པའི་སྒྲ་དེ་ལ་དྷ་ར་ཎ་འཛིན་པར་འཆད་པའི་སྒྲ་གི་རྩ་བ། དྷ་ར་ཎ་འཛིན་པར་འཆད་པའི་དོན་ནི་སྐད་དོད་དྷ་ར་ཎ་ནས་གྲུབ་པ་ཡིན་པ་སོང་ཙང་ཆོས་ལ་འཛིན་པ་ཟེར་གི་ད་དོན་དེ་སྦྱར་བྱ་རེད་བ། འཛིན་པར་འཆད་པའི་དོན་གྱིས་ཆོས་ཞེས་བརྗོད་པ་ཡིན་པས་འདི་ལ་དེ་ལ་གསུམ་སྟེ་གསུངས་བྱ་རེད། དྷརྨ་ཞེས་བརྗོད་པའི་སྒྲ་དེ་དྷ་ར་ཎ་ནས་གྲུབ་པ་ཡིན་པ་སོང་ཙང་འཛིན་པར་འཆད་པའི་དོན་རེད། འཛིན་པར་འཆད་པའི་དོན་ཡིན་པ་སོང་ཙང་དོན་གྱིས་ན། འཛིན་པར་འཆད་པའི་དོན་ཡིན་པ་སོང་ཙང་ཆོས་ཞེས་བརྗོད་ཀྱི་ཡོད་རེད། ཡིན་པར་སོང་ཙང་འདིའི་དོན་གྱི་འཇུག་གཞི་ལ་འཛིན་པར་འཆད་པ་ཟེར་བ་དེ་གསུམ་གྱི་སྒང་ནས་འཇུག་གི་ཡོད་གསུངས་བྱ་རེད། འདི་ཚོ་གནད་འགག་ཆེན་པོ་ཞིག་རེད། འདི་ཚོ་གནད་འགག་ཆེན་པོ་ཞིག་རེད། ཐ་སྙད་རིག་གནས་སློབ་སྦྱོང་བྱེད་མཁན་གཅིག་ཡིན་པ་ཡིན་ན་ད་འདི་འདྲ་གྱི་སྒྲ་གི་རྩ་བ་དེ་ཚོ་ཆ་ཚང་ང་ཕར་ར་རེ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 ་གྱི་ཞིབ་ཚགས་ཀྱི་ཆེད་ཀྱི་བསམ་བློ་གཏོང་དགོས་ཀྱི་ཡོད་རེད་པ། ད་ནི་འཛིན་པར་འཆད་པ་ཟེར་བ་དེ་གསུམ་ཡོད་རེད། གཞི་འཛིན་པར་འཆད་པ། མཚན་ཉིད་འཛིན་པར་འཆད་པ། ལྟུང་བ་ལས་འཛིན་པ། གཞི་འཛིན་པ། མཚན་ཉིད་འཛིན་པ། ལྟུང་བ་ལས་འཛིན་པ་ཟེར་གི་དོན་དག་གསུམ་ཡོད་རེད། ད་ཅི་སྟེ་གང་ད་ལྟ་ང་ཚོ་ཆོས་ཟེར་གི་དོན་དེ་གཞི་འཛིན་པ། མཚན་ཉིད་འཛིན་པ། ལྟུང་བ་ལས་འཛིན་པ་གསུམ་ཆ་བེད་སྤྱོད་གཏོང་གི་ཡོད་རེད། ད་ལྟ་གཞི་འཛིན་པ། མཚན་ཉིད་འཛིན་པ། ལྟུང་བ་ལས་འཛིན་པ་ཟེར་གི་འདིའི་དོན་འདི་དྷརྨ་ཞེས་བརྗོད་པའི་སྒྲ་ལ་སཾ་སྐྲྀ་ཏ་ལ་སྒྲ་ཆེ་དྲག་ཏུ་ཆེ་བའི་གནས་སྐབས། འཛིན་པ་ལ་ཡང་འདི་འདྲ་བྱས་ཨ་ནི་ག་རེ་རེད་ཟེར་ན་དོན་སོ་སོར་ཕྱེ་གྱི་ཡོང་ཐུབ་ཀྱི་འདུག་བ། བོད་སྐད་ལ་འདི་ཚོ་བལྟས་ཡ་ཡིན་ན་ཡང་བོད་སྐད་ལ་ཨ་ནི་ག་རེ་ཆོས་ཞེས་བརྗོད་པའི་སྒྲ་དེ་ད་ག་རང་བེད་སྤྱོད་གཏོང་གི་རེད། ཆོས་ཞེས་བརྗོད་པའི་སྒྲ་དེ་ད་ག་རང་བེད་སྤྱོད་གཏོང་གི་རེད། འདི་འདྲའི་སྒང་ནས་བསམ་བློ་བཏང་ཡོང་བའི་གནས་སྐབས་ལ། ཆོས་ཞེས་བརྗོད་པའི་སྒྲ་དེ། འདི་འདྲ་ཅིག་འཇུག་ཡ་ཡོད་རྒྱུ་གཅིག་འདི་འདྲ་ཅིག་འཇུག་ཡ་ཡོད་རྒྱུ་གཅིག་ཡིན་པ་དེ། སྔ་ས་ནས་གྲུབ་ཡོད་པ་གི་བཟོ་ལྟ་འདྲ་བོ་ཅིག་ཚོར་གི། ད་དེ་རིང་སང་ཉིན་ཡང་འདི་སུས་བྱ་དེ་འདྲ་མ་རེད། ང་ཚོའི་ཆོས་ཟེར་ཡོང་དུས་གང་གཞི་འཛིན་པ། ངོ་བོར་འཛིན་པ། ལྟུང་བ་ལས་འཛིན་པ། གསུམ་ཆ་ནས་ག་རེ་ཆོས་ཟེར་གི་སྒྲ་འདི་བེད་སྤྱོད་བཏང་ཐུབ་གི་ཡོད་རེད། གསུམ་ཆ་ལ་ཆོས་ཞེས་བརྗོད་པའི་སྒྲ་འདི་འཇུག་གི་ཡོད་རེད། དང་པོ་ནི། དང་པོ་ནི་ཆོས་ཅན་སྒྲ་ལ་སོགས་པ་ཡིན་ཏེ། ཆོས་མི་རྟག་པ་ལ་སོགས་འཛིན་པའི་ཕྱིར་རོ། ད་ཆོས་ཅན་སྒྲ་ལ་སོགས་པ་རེད། སྒྲ་ལ་སོགས་པ་ཆོས་ཅན་ཆོས་ཡིན་ཏེ། སྒྲ་ལ་སོགས་པ་ཆོས་ཅན། ཆོས་ཞེས་བརྗོད་དེ། མི་རྟག་པ་ཡིན་པའི་ཕྱིར་ཟེར་གི་བཟོ་ལྟ་འདྲ་བོ་ཅིག་གྲུབ་པའི་གནས་སྐབས་ལ། ད་གཞི་འཛིན་པ་ཆགས་རེད་བ། གཞི་ག་རེ་མི་རྟག་པ་ཞེས་བརྗོད་པའི་ཆོས་དེ་གི་ཆོས་ཅན་སྒྲ་དེ་སེམས་བཞག་རེད་བ། འདི་ང་ཚོས་ཨ་ནི་ག་རེ་རེད་ཟེར་ན་ཡོངས་གྲགས་བེད་སྤྱོད་གཏོང་གི་རེད་བ། ད་འདིའི་ནང་ལོགས་ཨ་ནི་ག་རེ་ད་ལྟ། ཆོས་ཅན་སྒྲ་ལ་སོགས་པ་ཡིན་ཏེ་ཆོས་མི་རྟག་པ་ལ་སོགས་པ་འཛིན་པའི་ཕྱིར་རོ་ཟེར། ཆོས་ཅན་སྒྲ་ལ་སོགས་པ་དེ་གི་རང་གི་ཁྱད་ཆོས་མི་རྟག་པ་ལ་སོགས་པ་འཛིན་གི་རེད། ད་ཆོས་དང་ཆོས་ཅན། ཆོས་དང་ཆོས་ཅན་ལབ་རེད་པ། ཆོས་དང་ཆོས་ཅན། ཆོས་ཅན་ཁང་པ་ལ་སོགས་པ་ཆོས་ནི་ག་རེ་དཀར་པོ་ལ་སོགས་པའི་སྒང་ནས་གཞི་འཛིན་པར་བྱེད་པ། ཁང་པ་དཀར་པོ། བྱས་ཙང་འདི་ང་ཚོས་གནས་སྐབས་ཆོས་དང་ཆོས་ཅན་ཟེར་དེ། ཁྱད་ཆོས་དང་ཁྱད་གཞི་ཟེར་དེ་རིང་སང་ཉིན་ཁྱད་ཆོས་དང་ཁྱད་པར་བའི་གཞི་ཟེར་དེ། བྱས་ཙང་ཆོས་ཅན་འཛིན་པར་བྱེད་པ་ཟེར། འདི་ནི་ཀ་བ་གཞི་འཛིན་པ་ཟེར་བ་དེ་ཆོས་ཅན་འཛིན་པ་ལབ་གི་ཡོད་རེད། ཆོས་ཅན་འཛིན་པ་ལབ་གི་ཡོད་རེད། ཁྱད་ཆོས་དེ་ལ་བརྟེན་ནས་ཁྱད་པར་བའི་གཞི་དེ། ཁྱད་ཆོས་དེ་ལྡན་གྱི་གཞི་དེ་འཛིན་པར་བྱེད་པ་ཟེར། བྱས་ཙང་འདིའི་སྐབས་ཀྱི་གཞི་འཛིན་པ་ཟེར། བྱས་ཙང་ནི་ག་རེ་ང་ཚོ་ཆོས་དང་ཆོས་ཅན་ཞེས་བརྗོད་པའི་སྒྲ་དེ་རེད་པ། ཆོས་དང་ཆོས་ཅན་ཞེས་བརྗོད་པའི་སྒྲ་དེ་གཞི་འཛིན་པ་ཡིན་ཏེ་ཆོས་དང་ཆོས་ཅན་ཟེར། ད་ཁང་པ་དཀར་པོ་མེ་ཏོག་དམར་པོ། ཨོ་མི། བོད་ཡིག་ཟེར་ལ་སོགས་པ་ད་ཇི་སྙེད་ཅིག་ཡོད་པ་སྒྲ་དེ་གས་དེ་དོན་གྱི་ཁྱད་པར་ཆེ་ཡོང་བའི་གནས་སྐབས་མང་ཆེ་ཤོས་ཅིག་གི་ཁྱད་པར་བའི་ཆོས་ཀྱི་ཁྱད་པར་བའི་གཞི་ཟིན་པའི་སྒང་ནས་དོན་གྱི་ཁྱད་པར་དེ་ཚོ་གསལ་ཡོང་གི་ཡོད་རེད་པ། དོན་གྱི་ཁྱད་པར་དེ་ཚོ་གསལ་ཡོང་གི་ཡོད་རེད་པ། འོ་དེའི་ཆད་ཡོང་བའི་གནས་སྐབས་ལ། འདི་ལྟ་བུ་དེ་ཆོས་དང་ཆོས་ཅན་གཉིས་སུ་འབྱེད་པའི་ཆོས་ཅན་འཛིན་པར་བྱེད་པ། ཆོས་དེ་གི་ཆོས་ཅན་འཛིན་པར་བྱེད་པ། གཞི་འཛིན་པ་ཟེར་ཏེ། ད་འདིའི་སྒྲ་དེ་ང་ཚོ་ཡོང་བསྡད་ཡོད་རེད། ད་ཡིན་པ་ཡིན་ན། སྤྱིར་བཏང་ནི་ག་རེ་བོན་པོ་གི་ནི་ག་རེ་རེད་ཟེར་ན་བོན་ཞེས་བྱ་བའི་སྒྲ་དེ་ཡང་ད་ལྟ་ནི་ག་རེ་རེད་ཟེར་ན་འཛིན་པར་བྱེད་པའི་དོན་དག་ཡིན་ཟེར་འགྲེལ་བཤད་བརྒྱབ། འཛིན་པར་བྱེད་པའི་དོན་དག་ཡིན་ཟེར་འགྲེལ་བཤད་བརྒྱབ་པའི་རྗེས་ལ་ད་མ་རེད་འཛིན་པར་བྱེད་པ་ལ་འཇུག་གི་ཡོད་གསུང་གི་ཡོད་རེད། དེ་ནི་གཞི་འཛིན་པ་དང་། མཚན་ཉིད་འཛིན་པ་ལྟུང་བ་ལས་འཛིན་པ་ལ་སོགས་པ་དེ་བོན་ཞེས་བརྗོད་པའི་སྒྲ་ད་ག་རང་གི་གང་ཡོད་གསུངས་རྗེས། ཡོང་དུས་གང་ཨ་ནི་ག་རེ་བུམ་པ་ཆོས་ཅན་ཟེར་བ་དེ་བུམ་པ་བོན་ཅན་མི་རྟག་པ་ཡིན་ཏེ་བྱས་པའི་ཕྱིར་ཟེར། བཟོ་ལྟ་འདྲ་བོ་ཅིག་ཆོས་དང་ཆོས་ཅན་ཟེར་ཡོང་དུས་གང་བོན་དང་བོན་ཅན་ཟེར་བ་གི་བཟོ་ལྟ་འདྲ་བོ་ཅིག་དེ་འདྲ་ཅིག་བེད་སྤྱོད་གཏོང་གི་འདུག་བ། བོན་དང་བོན་ཅན་ཟེར་བ་དེ། བྱས་ཏེ། ད་ང་རང་ཚོ་ཨ་ནི་ག་རེ་རེད་ཟེར་ན་བོད་པའི་སྤྱིར་བཏང་གི་སྐད་ཆ་གི་ནང་ལོགས་ལ་བཏགས་ཡོང་བའི་གནས་སྐབས་ཡི། ཆོས་དང་ཆོས་ཅན་ཟེར་བ་དེ། ཁྱབ་ཚད་ཆེན་པོ་ཅིག་བྱས། དེ་བེད་སྤྱོད་བྱེད་མཁན་མང་པོ་ཞིག་རེད། ཆོས་དང་ཆོས་ཅན་ཟེར་བ་གི་འདི་བེད་སྤྱོད་བཏང་མཁན་དེ། ད་བོན་དང་བོན་ཅན་ཟེར་བ་དེ། བོན་པོ་གི་ནང་ལོགས་ནས་བེད་སྤྱོད་བཏང་བསྡད་ཀྱི་འདུག་བ། ད་ཡིན་ན་ང་ཚོའི་ཞིབ་འཇུག་པ་ཞིག་གི་ངོས་ནས་ག་རེ་རེད་ཟེར་དུས་གང་། བོད་པའི་ཨ་ནི་ག་རེ་རེད་ཟེར་ན་སྔོན་མའི་བརྡ་ཆད་དེ། བོན་དང་བོན་ཅན་རེད། ཆོས་དང་ཆོས་ཅན་རེད་ཟེར། འདི་ཚོ་ཡང་རྟོག་ཞིབ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཤག་རྟོག་ཞིབ་བྱེད་དགོས་པ་དེ། ད་བོན་དང་བོན་ཅན་ལབ་པ་ཡིན་ན་རེད། ཆོས་དང་ཆོས་ཅན་ལབ་པ་ཡིན་ན་རེད། འདིའི་འགྲེལ་བཤད་དེ་རྒྱ་གར་གྱི་སྒྲ་གི་རྩ་བ། དྷརྨ་ཟེར་གི། དྷ་ར་ཨར་ཎ་ཟེར་གི། སྒྲ་རྩ་བ་འདི་ཕར་གཞིར་བཟུང་བྱས་ད་འདི་ཚོ་ཆ་ཚང་འགྲེལ་ཡོང་གི་ཡོད་ཡིན་པ་བྱས། བྱས་དེ་གང་ང་། བོན་ལབ་པ་ཡིན་ན་རེད། ཆོས་ལབ་པ་ཡིན་ན་རེད། སྒྲ་རང་སྟེང་ནས་འཛིན་པར་བྱེད་པའི་དོན་གྱི་ནུས་པ་ཡོད་མཁན་ཅིག་ད་ང་རང་ཉིད་ལ་ཆ་མཚོན་པ་ཡིན་ན་ཨེ་ཡིན་ན་བསམ་གི་ཡོད། ད་ལྟ་བོད་ན་དེ་ཡ་ཡིན་ན་ད་ལྟ་ཆོས་དེ། ཆོས་དང་ཆོས་ཅན་ཟེར་བ་དང་ཁྱད་པར་བའི་ཆོས་ཁྱད་པར་བའི་གཞི་ཟེར་བ་གི་བཟོ་ལྟ་འདྲ་བོ་དེ་སྦྱར་ཡོང་བའི་གནས་སྐབས་ལ་ད་གཅིག་བྱས་ཡིན་ན་ཡང་བརྡ་ཆད་ལ་གོམས་ཕྱོགས་རེད། ཅིག་གཞི་འཛིན་པའི་དོན་དེ་ཆོས་ཀྱི་སྒང་ལ་ཡོད་དེ་ཡག་གི་བཟོ་ལྟ་འདྲ་བོ་ཅིག་ཡོང་གི། ད་ཡིན་པ་ཡིན་ན་དེ་ཡང་ གོམས་པ་ཤུགས་ཆེ་བའི་དབང་གིས་ཡང་མཐོང་སྣང་དེ་ཡོང་གི་ཡོད་སྲིད་པ། གནས་ཚུལ་མང་པོ་ཅིག་སོ་སོ་ལ་ཁར་གོམས་འདྲིས་ཕྱིན་པ་དེ་སྟབས་བདེ་ཡ་དང་། ཅིག་དོན་ལ་འབྱོར་བ་འདྲ་བོ་ཅིག་རང་བཞིན་ན་མཐོང་བསྡད་གི་རེད། དེ་མི་གི་ནི་ག་རེ་རེད། བསམ་བློ་བཏང་སྟངས་མི་གི་གོམས་གཤིས་ཡོད་མེད་ཀྱི་ཆ་ནས་རེད་པ། དཔེར་ན། ཟློས་གར་གྱི་བཟོ་ལྟ་འདྲ་བོ་ཅིག་འཁྲབ་པ་ཡིན་ན་ཡང་སོ་སོ་བ་གོམས་གཤིས་ཡོད་མཁན་སོ་སོའི་སྤྱི་ཚོགས་དང་ཐག་ཉེ་ཡ་དེ་ཧ་ཅང་མཛེས་པོ་ཞེ་པོ་ཅིག་མཐོང་གི་རེད། གླུ་དང་གཞས་ཡིན་ན་ཡང་སོ་སོའི་སྤྱི་ཚོགས་དང་སོ་སོའི་སྤྱི་ཚོགས་ཀྱི་ཁོར་ཡུག་དང་ཇི་ཙམ་ཉེ་བ་དེ་ཙམ་གྱི་སོ་སོའི་ཨ་ནི་ག་རེ་སྔར་གོམས་པའི་ཨ་ནི་ག་རེ་སེམས་པ་བག་ཆགས་དེ་ལ་ཐག་བཞག་བཞག་ཡོད་ཡིན་པ་སོང་ཙང་རྦད་དེ་སྙན་པོ་ཚོར་གི་རེད། རང་གི་ཨ་ནི་ག་རེ་གོམས་གཤིས་དང་ཇི་ཙམ་ཁ་ཐག་རིང་ང་དེ་ཙམ་གྱི་མ་སྙན་པ་ཅིག་དང་བར་ཐག་རིང་པོ་ཅིག་ཚོར་བསྡད་གི་རེད་པ། དེ་སྤྱིར་བཏང་ཚོར་བ་སྐྱེ་སྟངས་ཅིག་རེད་པ། ཡང་ང་གོམས་གཤིས་ཀྱི་ཆ་ནས་ཡང་མཐོང་གི་ཡོད་ཡིན་སྲིད་པ། ཡང་ཇེ་དེ་གང་ང་བོན་དང་བོན་ཅན་ཞེས་བརྗོད་པའི་སྒྲ་ལ་བལྟས་ན་ཆོས་དང་ཆོས་ཅན་ཟེར་ཡོང་དུས་གང་ང་ཉེ་ཡ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད། འོ་དེ་ཡང་འདི་འདྲ་ཡི་ཡིན་སྲིད་པ་དཔྱད་ཞིབ་བྱེད་ཡ་རེད། འོ་དེ་བྱས། ཇེ་དེ་གང་ད་དང་པོ་ནི་ཆོས་ཅན་སྒྲ་ལ་སོགས་པ་ཆོས་མི་རྟག་པ་ལ་སོགས་པ་འཛིན་པའི་ཕྱིར་རོ། ཆོས་ཅན་སྒྲ་ལ་སོགས་པ་ལ་ཆོས་མི་རྟག་པ་ལ་སོགས་པ་འཛིན་པར་བྱེད་ཀྱི་ཡོད་པ་ཡིན་པ་སོང་ཙང་གཞི་འཛིན་པར་བྱེད་པ་ལ་འཇུག་གི་ཡོད་རེད་ཟེར་ཏེ། གཉིས་པ། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཏེ་དེ་དག་ཐམས་ཅད་ཀྱི་རང་གི་ངོ་བོ་འཛིན་པའི་ཕྱིར་རོ། ད་གཉིས་པ། རང་གི་ངོ་བོར་འཛིན་པ་ཟེར་ཏེ། རང་གི་ངོ་བོ་འཛིན་པ་ཟེར་ཏེ། ག་རེ་རེད་ཟེར་དུས་གང་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་རེད། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་རྣམས་ཀྱི་རང་གི་ངོ་བོ། རང་གི་རང་གི་མཚན་ཉིད་འཛིན་པར་བྱེད་ཀྱི་རེད། རང་གི་རང་གི་ངོ་བོ་འཛིན་པའི་ནུས་པ་ཞིག་ཡོད་རེད་པ། རང་གི་ངོ་བོར་འཛིན་ཐུབ་ཀྱི་མེད་ཡ་ཡིན་པ་ཡིན་ན། ད་དེ་ཆོས་མ་རེད་པ། རང་གི་ངོ་བོར་འཛིན་པ་ཟེར་དེ་རང་ཉིད་ཀྱི་རང་གི་ངོ་བོ་དེ། རང་གི་རང་བཞིན་དེ་གསལ་ཐུབ་ཡག་གི་ཁྱད་ཆོས་ཤིག་ཡོད་རེད་པ། བུམ་པས་བུམ་པའི་ངོ་བོ་གསལ་བར་བྱེད་པ། ཀ་བས་ཀ་བའི་ངོ་བོ་གསལ་བར་བྱེད་པ། དེའི་ངོ་བོ་དེ། རང་བཞིན་དེ་འདི་འདྲ་ཅིག་འཛིན་ཐུབ་ཡ་གི་ནུས་པ་ཅིག་ཡོང་གི་ཡོད་ཡིན་པ་ཅིག་དེ་ལྟ་བུ་དེ་ལ་ག་རེ་ལབ་གི་ཡོད་རེད་ཟེར་དུས་གང་ད། ཆོས་ཡིན་ཟེར། རང་གི་ངོ་བོར་འཛིན་པ་ཟེར། རང་གི་ངོ་བོར་འཛིན་པ་ཆོས་ཀྱི་མཚན་ཉིད་ཟེར། འོ་དེ་བྱས། འཛིན་པའི་ཕྱིར་རོ། རྩ་བ་ཤེས་རབ་ལས་མཚན་ཉིད་མེད་པའི་དངོས་པོ་ནི། འགའ་ཡང་གང་ནའང་ཡོད་མ་ཡིན། རང་གི་རང་བཞིན་རང་གི་ངོ་བོ་གསལ་མི་ཐུབ་མཁན་གྱི་ཆོས་ཅིག་རྩ་བ་ཉིད་ནས་ཡོད་མ་རེད། རང་གི་ངོ་བོར་གསལ་མི་ནུས་པ་ཅིག་ཡོད་པ་ཡིན་ན། ད་དེ་དངོས་མེད་ཡིན་དགོས་ཀྱི་གི་རེད་མ་གཏོགས་དངོས་པོ་བ་འཐད་གི་མ་རེད། དངོས་པོ་ཡིན་ན་རང་གི་ངོ་བོ་གསལ་ཐུབ་གི་རེད། རང་བཞིན་གསལ་ཐུབ་གི་རེད། རང་གི་རང་བཞིན་གསལ་མི་ཐུབ་མཁན་ཅིག་ཡིན་པ་ཡིན་ན་ད་དེ་དངོས་མེད་ཡིན་དགོས་ཀྱི་གི་རེད་པ། འོ་དེའི་ཆད་ཡོང་བའི་གནས་སྐབས་ལ། ད་རྩ་བ་ཤེས་རབ་ནས་མཚན་ཉིད་མེད་པའི་དངོས་པོ་ནི་འགའ་ཡང་གང་ནའང་ཡོད་མ་ཡིན། འདིའི་སྐབས་ཀྱི་དངོས་པོ་ཟེར་དང་མཚན་ཉིད་མེད་པའི་དངོས་པོ་ཟེར་གྱི་དངོས་པོ་དེ་རྟག་པ་དང་དངོས་པོ་གཉིས་སུ་ཕྱེ་བའི་དངོས་པོ་གི་དོན་དག་མ་རེད། འདིའི་སྐབས་ཀྱི་དངོས་པོ་དེ། ཆོས་ལ་དངོས་པོ་ཞེས་བརྗོད་པའི་དོན་དག་དེ་རེད། བྱས་ཙང་ད་ཡང་འདི། དངོས་པོ་ཞེས་བརྗོད་པའི་སྒྲ་འདི། སྔོན་མའི་གནས་ག་རེ་རེད་ཟེར་ན་བེད་སྤྱོད་བཏང་སྟངས་ཀྱི་འདྲ་མི་འདྲ་ཅིག་ལ་བེད་སྤྱོད་བཏང་ཡོད་རེད། དེ་ནི་ཆོས་རྣམས་ཀྱི་དངོས་པོ་སོགས་ཟེར་ཡོང་བའི་གནས་སྐབས་ལ་གནས་ལུགས་འམ་རང་བཞིན་ན་ཡང་དངོས་པོ་ཟེར་ཏེ། ད་ལྟ་འདིའི་སྐབས་བ་ཨ་ནི་ག་རེ་མཚན་ཉིད་མེད་པའི་དངོས་པོ་ནི་ཞེས་བརྗོད་པའི་གནས་སྐབས་བ་ཡང་དངོས་པོ་གོ་ཡ་གཅིག་བྱས། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཞེས་བརྗོད་པའི་གནས་སྐབས་ཀྱི་དངོས་པོ་དེ་ཡང་དངོས་པོ་གཅིག་ག་གོ་ཡ་རེད་བ། འོ་འདི་འདྲ་ཆད་ཡོང་བའི་གནས་སྐབས་ལ། དངོས་པོ་ཟེར་དེ་སྒྲ་དེ་ག་བ་ལ་འཇུག་དགོས་གི་འདུག་སྒྲ་དེ་གི་འཇུག་གཞི་ག་རེ་རེད། སྒྲ་དེ་གི་འཇུག་གཞི་ག་རེ་རེད། འོ་དེ་ཚོ་ཡང་ང་ཚོས་ཞིབ་ཚགས་པོ་བྱས་བསམ་བློ་གཏོང་དགོས་ཡ་དང་ཞིབ་ཚགས་པོ་བྱས་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཤག་འོ་དེ་བྱས་ཡོང་དུས་གང་མཚན་ཉིད་མེད་པའི་དངོས་པོ་ནི་འགའ་ཡང་གང་ནའང་ཡོད་མ་ཡིན་ཟེར། རྩ་བ་ཤེས་རབ་ནས་འདི་འདྲ་ཅིག་བཀའ་གནང་འདུག་ཟེར། ད་ཆོས་ཡིན་ན་རང་གི་ངོ་བོར་འཛིན་པ་ཡིན་པས་ཁྱབ་གསུང་གི་ཡོད་རེད། ཆོས་ཡིན་ན་རང་གི་ངོ་བོར་འཛིན་པ་ཡིན་པས་ཁྱབ་ཟེར། གསུམ་པ། དངོས་པོ་འགའ་ཞིག་ཟུར་དུ་སྟོང་པ་ལྕགས་ཀྱུ་ལ་སོགས་པའི་འཛིན་པ་ལྟར་ཏེ། འཛིན་ལྟར་ཟེར་དེ་ལ་སོགས་པའི་འཛིན་པ་ལྟར་ཟེར། ད་འཛིན་ལྟར་ཟེར་དེ་འཛིན་པ་ལྟར་ཏེ། དངོས་པོ་ཁ་ཅིག་གི་དངོས་པོ་ཐུར་དུ་ལྷུང་བའི་གནས་སྐབས་ལ་ལྕགས་ཀྱུ་ལ་སོགས་པའི་ཡར་སུན་གྱིས་ཡོང་གི་འདུག་བ། ཡོང་གི་འདུག་པ་ནང་བཞིན། བྱེ་བྲག་ངན་འགྲོ་དང་སྤྱིར་འཁོར་བ་ཙམ་དང་ཐེག་པ་དམན་པ་ལྟུང་བ་ལས་འཛིན་པ་གསུངས་པས་ན། གསུངས། འཛིན་པ་གསུམ་ལས། དེ་ལྟ་བུའི་ལྟུང་བ་ལས་འཛིན་པ་ཟེར་བ་དེ་ལ་དོན་དག་གསུམ་སྦྱར་བྱ་རེད། ངན་འགྲོར་ལྟུང་བ་ལས་འཛིན་པར་འཆད་པ། འཁོར་བར་འཁོར་བ་ལས་འཛིན་པར་འཆད་པ། ཐེག་པ་དམན་པ་ལས་འཛིན་པར་འཆད་པ་ཟེར། ངན་འགྲོར་ལྷུང་བ་ལས་འཛིན་པ། འཁོར་བར་ལྷུང་བ་ལས་འཛིན་པ། ཐེག་པ་དམན་པར་ལྷུང་བ་ལས་འཛིན་པ་ཟེར་གི། ད་ལྟ་ནི་ག་རེ་ལྟུང་བ་ལས་འཛིན་པ་ཟེར་དེ་ལ་སྐབས་འདིར་ཆོས་ཀྱི་ས་བོན་གྱི་གསུམ་མ་ཕར་བཀའ་གནང་བཞག་དེ་ལ་ནང་གསེས་གསུམ་ཡོད་ཟེར། དེ་ལ་ནང་གསེས་གསུམ་ཡོད་ཟེར། ད་འདི་ད་ང་ཚོས་དམ་པའི་ཆོས་ཉམས་ལེན་བྱ་བའི་དམ་པའི་ཆོས་ཟེར་བ་དེ་འཛིན་པར་བྱེད་པ། འཛིན་པ་གི་ནང་ལོགས་ནས་ལྟུང་བ་ལས་འཛིན་པ་དེ་ཡིན་གསུང་གི་ཡོད་རེད། དེ་མ་གཏོགས་རང་གི་ངོ་བོར་འཛིན་པ་དེ་སྤྱིར་ཆོས་ཀྱི་གནས་ཀ་ར་འཇུག་གཞི་གཅིག་རེད་མ་གཏོགས་ཉམས་ལེན་བྱ་ཡག་གི་ལམ་གྱི་རིམ་པའི་རྣམ་གཞག་ཡིན་པར་གྱུར་པའི། འགོག་ལམ་གཉིས་ཀྱིས་བསྡུས་པའི་ལམ་གྱི་རིམ་པའི་གནས་ཀ་ར་རྣམ་གཞག་ཡིན་པའི་གནས་ཀ་ར་ར་ཟེར་ན་ཆོས་དེ་བཤད་གི་ཡོད་མ་རེད། ཨ་ཅང་ཅང་གཞི་འཛིན་པར་བྱེད་པའི་ཆོས་ད་དེ་ལས་ཀྱང་བཤད་གི་ཡོད་མ་རེད་བ། བྱས་ཙང་ཆོས་ཞེས་བརྗོད་པའི་སྒྲ་དེ་འདི་ལྟ་བུའི་ནང་གསེས་གསུམ་ལ་འཇུག་བསྡད་ཡ། ནང་གསེས་གསུམ་གྱི་ནང་ལོགས་ནས་ཡང་ཨ་ནི་ག་རེ་རེད་ཟེར་དུས་གང་ང་ཚོ་འདི་ལྟུང་བ་ལས་འཛིན་པར་བྱེད་པ་ཟེར་བ་དེ། ལྟུང་བ་ལས་འཛིན་པར་བྱེད་པ་ཟེར་བ་འདི། ད་ང་ཚོ་ཨ་ནི་ག་རེ་ནང་པ་སངས་རྒྱས་པའི་ཆོས། ནང་པ་སངས་རྒྱས་པའི་ཆོས་རེད་གསུངས་ཡོད་རེད། ནང་པ་སངས་རྒྱས་པའི་ཆོས་རེད་ད་ལབ་གི་ཡོད་རེད། དེ་ལ་ཡང་ནང་གསེས་དབྱེ་བ་གསུམ་ཡོད་ཟེར། བྱེ་བྲག་ཕྱེ་ཡ་ཡིན་ན་ངན་འགྲོར་ལྷུང་བ་ལས་འཛིན་པ་ཟེར། སྤྱིར་འཁོར་བ་ལྷུང་བ་ཙམ་དང་ཟེར། ཐེག་པ་དམན་པ་ལྟུང་བ་ལས་འཛིན་པ་གསུམ་ལས་ཟེར། ད་དེ་འདྲ་བྱས་གསུམ་ཡོད་མཁན། དང་པོ་ནི་མི་དགེ་བ་བཅུ་སྤང་ཞིང་དགེ་བ་བཅུ་ཉམས་སུ་ལེན་པ་སྟེ། རིན་ཆེན་ཕྲེང་བ་ལས། འཇིག་རྟེན་འདི་དང་ཕ་རོལ་ཏུ། ཆོས་སྤྱོད་པ་ནི་བདེ་བར་ཉིད། ཞེས་གསུངས། ད་སྤྱིར་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ངན་འགྲོ་ལས་འཛིན་པ་ཙམ་ཡིན་པ་ཡིན་ན། ད་ག་རེ་རེད་ཟེར་དུས་གང་ཆོས་དེ་ད་ལྟ་མི་དགེ་བ་བཅུ་སྤང་དགེ་བ་བཅུ་ཉམས་སུ་ལེན་པ་ལྟ་བུ་ལ་ཆོས། དགེ་བ་བཅུ་ཉམས་སུ་བླང་བའི་མི་དགེ་བ་བཅུ་སྤང་དགེ་བ་བཅུ་ཉམས་སུ་བླང་ཡོང་བའི་གནས་སྐབས་ལ་ད་ངན་འགྲོ་ལས་ཐར་བྱས། བདེ་འགྲོ་ལྷ་མིའི་ལུས་རྟེན་དེ་སྦྱིན་ཐུབ་ཡག་གི་ནུས་པ་ཞིག་ཡོང་གི་ཡོད་རེད་པ། ད་དེ་ངན་འགྲོར་ལྷུང་བ་དམྱལ་བ་ཡི་དྭགས་དུད་འགྲོ་རྣམས་སུ་སྐྱེ་བ་ལས་འཛིན་གི་ཡོད་པ་ཡིན་པ་སོང་ཙང་། དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་བ་དེ་ལས་འཛིན་པར་བྱེད་གི་ཡོད་པ་ཡིན་པ་སོང་ཙང་། དེ་ལྟ་བུ་དེ་ལ། ད་འདི་འདྲ་བྱས་གསུངས་བཞག་རེད། ད་རིན་ཆེན་ཕྲེང་བ་གི་ལུང་དེ་དེ་རེད། འཇིག་རྟེན་འདི་དང་ཕ་རོལ་ཏུ་ཆོས་སྤྱོད་པ་ནི་བདེ་བར་ཉིད། འཇིག་རྟེན་འདི་དང་། འཇིག་རྟེན་ཕྱི་མ་ཡིན་པ་ཡིན་ན་ཆོས་ལ་སྤྱོད་པ། མི་དགེ་བ་བཅུ་སྤོང་དགེ་བ་བཅུ་ལ་ནི་ག་རེ་རེད་ཟེར་ན་ཉམས་སུ་ལེན་མཁན་དེ་སྐྱིད་པོ་བྱས་བསྡད་བཞག་ན་འགྲིག་གི་ཡོད་རེད་ཟེར། ད་བདེ་འགྲོ་ལྷ་མིའི་ལུས་རྟེན་དེ་ཐོབ་བསྡད་ཀྱི་ཡོད་ཡིན་པ་སོང་ཙང་འདི་འདྲ་ཅིག་བཀའ་གནང་བཞག་རེད་པ། འོ་དེ་བྱས་ཁྱེད་དེ་གང་ལྟར་དེ་དང་པོ་དེ་ཆོས་ཟེར་དེ་ནང་པའི་ཆོས་ཀྱི་ནང་ནས་འཇུག་ཚུལ་དེ་གཅིག་གཉིས་པ། ཆོས་ཐམས་ཅད་བདག་མེད་པར་སྒོམ་པ་དེ་དེས་འཁོར་བའི་རྒྱུ་བདག་འཛིན་ལྡོག་པའི་ཕྱིར་རོ། རྣམ་འགྲེལ་ལས། བདག་ལྟའི་ས་བོན་སྤོང་བའི་ཕྱིར། སླར་མི་བཤགས་པ་ཉིད་ཡིན་ནོ་ཞེས་སོ། ད་འཁོར་བ་ལས་སྐྱོབ་པར་བྱེད་པ། འཁོར་བར་ལྷུང་བ་ལས་སྐྱོབ་པར་བྱེད་པ་དེ་བདག་མེད་སྒོམ་པ་ཟེར། བདག་མེད་སྒོམ་པ་ཟེར་ཡོང་དུས་གང་ད་ལྟ་ཨ་ནི་ག་རེ་ཆོས་དང་ཆོས་ཅན་ཟེར་དགོས་ཀྱི་རེད། ད་ཕ་གི་ཆོས་ཀྱི་སྒང་གི་རང་བཞིན་དེ་ངོས་འཛིན་བྱེད་སྟངས་བདག་མེད་པ་ཟེར། ཆོས་ཀྱི་སྒང་གི་རང་བཞིན་ཇི་ལྟ་བ་བཞིན་དུ་མཐོང་། ཡུལ་དང་ཡུལ་ཅན་གཉིས་ཀའི་སྒང་གི་གནས་ལུགས་དེ་རྟོགས། ད་གནས་ལུགས་ལ། ད་མི་རྟག་པ་སྟོང་པ་ཟེར་ད་འདི་ནས་སྐབས་བདག་མེད་པ། ད་བདག་མེད་དེ་ཡང་ང་ཚོ་གྲུབ་མཐའི་དབང་དུ་བཏང་བ་ཡིན་ན་བདག་མེད་བཞག་སྟངས་དེ་འདྲ་མི་འདྲ་ཅིག་ཡོང་གི་རེད་པ། ད་འདིའི་སྐབས་ཨ་ནི་ག་རེ་འཁོར་བའི་རྒྱུན་གཅོད་དགོས་ཀྱི་ཡོད་དེ་གང་ད་བདག་མེད་རྟོགས་པའི་བློ། ད་བདག་ཏུ་འཛིན་པ་ལྡོག་པར་བྱེད་དགོས་ཀྱི་ཡོད་ཡིན་པ་ཅིག་བདག་ཏུ་འཛིན་པའི་བློ་དེ་མ་ལྡོག་པ་ཡིན་པ་ཡིན་ན་འཁོར་བ་ལ་འཁོར་བསྡད་ཀྱི་ཡོད་རེད་པ། འཁོར་བ་འཁོར་བར་བྱེད་པ་དེ་བདག་ཏུ་འཛིན་པའི་བློ། བདག་འཛིན་མ་རིག་པ་ལ་བརྟེན་བྱས་འཁོར་བ་འཁོར་བསྡད་ཀྱི་ཡོད་ཡིན་དུས་གང་བདག་ཏུ་ལྟ་བ་བདག་འཛིན་མ་རིག་པ་དེ་འཇོམས་པར་བྱེད་པ་ལ་བདག་མེད་རྟོགས་པའི་ཤེས་རབ། ད་བདག་མེད་ཟེར་ཡོང་བའི་གནས་སྐབས་ད་གནས་ལུགས། ཆོས་ཀྱི་ད་ག་རེ་རེད་ཟེར་དུས་གང་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྒང་ལ་རང་བཞིན་ལྷན་སྐྱེས་ཉིད་ནི་གདོད་མ་ཉིད་ནས་གྲུབ་བསྡད་ཡག་གི་རང་བཞིན་གནས་ལུགས་དེ་ར་འཕྲོད། རང་བཞིན་གནས་ལུགས་དེ་ངོ་ཤེས། དེ་ལ་བརྟེན་བྱས་ཨ་ནི་ག་རེ་རེད་ཟེར་ན་ད་བདག་འཛིན་སྤངས་ཡོང་བའི་གནས་སྐབས་རྒྱུ་བདག་འཛིན་དེ་ལྡོག་པར་བྱེད་ཀྱི་རེད། རྒྱུ་བདག་འཛིན་ལྡོག་བྱུང་བའི་གནས་སྐབས་ལ་འཁོར་བ་ལས་ཐར་བཞག་རེད་པ། འཁོར་བ་ལས་ཐར་བཞག་རེད་པ། བྱས་ཙང་འཁོར་བ་ལ་འཁོར་བར་བྱེད་པ། འཁོར་བ་ལ་ཕར་འཁོར་བསྡད་ཡ་དེ་བདག་ཏུ་འཛིན་པའི་བློ་གིས་བྱས་བསྡད་ཀྱི་ཡོད་ཡིན་པ་སོང་ཙང་། འོ་དེ་ལྟ་བུ་དེ་ལ་ཡང་ཆོས་ཟེར་ཏེ། ད་འདི་ངས་ཞིབ་ཚགས་བཤད་ཞིབ་དགོས་པ་མེད་ཡིན་པ་ཅིག་རྣམ་པ་ཚོས་མཁྱེན་མཁྱེན་པ་རེད། རྣམ་འགྲེལ་ལས། བདག་ལྟའི་ས་བོན་སྤོང་བའི་ཕྱིར། སླར་མི་བཤགས་པ་ཉིད་ཡིན་ནོ། ད་རྣམ་འགྲེལ་གྱི་ནང་པ་ཡོད་དེ་ཡ་དེ། བྱས་ཙང་འཁོར་བ་འཁོར་བར་བྱེད་པ་ལ་བདག་ཏུ་ལྟ་བ། བདག་ཏུ་ལྟ་བ། འཁོར་བར་འཁོར་བར་བྱེད་པ་ལ་བདག་ལྟ་གི་བློ་དང་དེའི་ས་བོན་དང་བཅས་པ་ཆ་ཚང་བདག་མེད་རྟོགས་པའི་ཤེས་རབ་ཀྱིས་སྤངས་ཡོང་བའི་གནས་སྐབས་སླར་མི་བཤགས་པ། འཁོར་བ་ལ་འཁོར་གི་འཁོར་གི་མ་རེད་ཟེར། ད་འཁོར་བ་ལ་འཁོར་གི་མ་རེད་ལབ་གི་ཡོད་རེད་པ། བྱས་ཙང་བདག་ལྟའི་ས་བོན་སྤོང་བའི་ཕྱིར། འཁོར་བ་ལ་འཁོར་བ་མ་ཡིན་པའི་བདག་ཏུ་འཛིན་པའི་བདག་འཛིན་ས་བོན་དང་བཅས་པ་སྤང་བྱ་རེད་པ་ཟེར། བྱས་ཙང་བདག་འཛིན་ས་བོན་དང་བཅས་པ་བདག་ལྟའི་ས་བོན་སྤོང་བའི་ཕྱིར་ཟེར་གི་རྒྱུ་མཚན་གོ་བ་རེད་པ། བྱས་ཙང་དེ་གི་ནི་ག་རེ་རེད་ཟེར་ན་ད། འཁོར་བར་འཁོར་ཡ་དེ། ཡོང་གི་མེད་ཡ་ཡིན་པ་བྱས། ཡོང་གི་མེད་ཡ་ཡིན་པ་བྱས། བྱས་དེ་གང་དེ་བྱས། ཞེས་སོ། གསུམ་པ་ནི་ཐབས་ཤེས་རབ་ཟུང་འབྲེལ་གྱི་སྒོམ་པ་སྟེ་སྡུད་པ་ལས། ཐབས་དང་ཤེས་རབ། ཤེས་རབ་ཕ་རོལ་སྦྱོར། ཤེས་རབ་ཕར་ཕྱིན་ལ། ཐབས་དང་ཤེས་རབ། ཤེས་རབ་ཕར་ཕྱིན་ལ་སྦྱོར། ཐབས་དང་ཤེས་རབ། ཤེས་རབ་ཕ་རོལ་ཕྱིན་ལ་སྦྱོར། འོ་རེད། ཐབས་དང་ཤེས་རབ། ཤེས་རབ་ཕ་རོལ་ཕྱིན་ལ་སྦྱོར། ཞེས་པ་དང་། ལྷ་བདེ། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། ཞེས་གསུངས་སོ། ད་ད་ག་རང་རེད། སྤྱིར་བཏང་ཨ་ནི་ག་རེ་ཐེག་པ་དམན་པ་ལས་སྐྱབས་དགོས་ཀྱི་ཡོད་པ་ཡིན་ན། འཛིན་པར་བྱེད་དགོས་ཀྱི་ཡོད་པ་ཡིན་ན། བདག་ཏུ་ལྟ་བ་བདག་མེད་རྟོགས་པའི་ཤེས་རབ་གཅིག་པོ་གིས་ཡོང་གི་ཡོད་རེད་པས། ཡོང་གི་ཡོད་པ་མ་རེད། ཐབས་ཤེས་རབ་ཟུང་འབྲེལ། ཐབས་ཤེས་ཡ་མ་བྲལ་བ་དགོས་ཀྱི་ཡོད་རེད། ད་འདིའི་སྐབས་ཀྱི་ཐབས་ཟེར་ཡོང་བའི་གནས་སྐབས་ད་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ། འོ་ད་འདི་ལབ་ཀྱི་ཡོད་རེད་པ། ཐབས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ཟུང་དུ་འབྲེལ་བའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཟུང་དུ་འབྲེལ་བའི་གནས་སྐབས། ད་འཁོར་བ་ལས་ཡང་དག་འགྲོ་གི་རེད་དེ། ཐེག་པ་དམན་པ་ལས་འདི་གཅིག་དགོས་ཀྱི་ཡོད་རེད་པ། བྱས་ཙང་ཐེག་ཆེན་དང་ཐེག་དམན་དེ་སེམས་བསྐྱེད་ཀྱི་འཇལ་ཡ་བྱེད་བྱེད་དེ་གང་ལྟར་དེ་ཚོ་ངས་ཞིབ་ཚགས་ཞུ་ཡི་ཤེས་ཀྱི་མ་རེད་ལ་ཞུ་དགོས་ཀྱི་ཡིན་མ་རེད། ད་འདི་ན་ཡོད་མཁན་ཆ་ཚང་སློབ་གཉེར་བ་ཞིག་ཅིག་ཡིན་ཏེ། འོ་དེ་བྱས། ད་ཡིན་པ་ཡིན་ན་ཐབས་ཤེས་ཟུང་འབྲེལ་ཟེར་བའི་གནས་སྐབས་འདི་རེད། བསྡུ་བ་ལས་ཟེར། ད་ཐབས་དང་ཤེས་རབ། ཤེས་རབ་ཕ་རོལ་ཕྱིན་ལ་སྦྱོར་ཟེར། ད་ཐབས་རྒྱ་ཆེ་བའི་ལམ་དང་ཤེས་རབ་ཟབ་པ། ད་དེ་གཉིས་ཆ་གི་ལམ་ལ་ཨ་ནི་ག་རེ་རེད་ཟེར་ན། ད་ལམ་ཁ་དེ་གི་ད་ཐེག་པ་དམན་པ་ད་ཐེག་པ་ཆེན་པོ་ཚུལ་ཇི་ལྟ་བ་བཞིན་དུ་ཡོང་གི་ཡོད་ཡིན་པ་བྱས། བསླབ་བཏུས་ཀྱི་ནང་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཟེར། ད་འདི་སྙིང་རྗེ་ཟེར་དེ་ཐབས་རེད་པ། འོ་དེ་འདྲ་བྱས་གསུངས་བཞག་ཡིན་པ་བྱས། བྱས་དེ་གང་ཤེས་སོ། འོ་ད་འདི་ཟེར་ཡོང་བའི་གནས་སྐབས་ལ་ད་ག་རེ་ཆགས་བཞག་ཟེར་དེ། ད་ལྟ་ང་ཚོ་དྷརྨ་ཟེར་གི་སྒྲ་བཤད་དེ་ག་རེ་རེད་ཟེར་དེ་གང་། དྷ་ར་ན་ནས་བྱུང་བ་ཡིན་པ་སོང་ཙང་འཛིན་པར་བྱེད་པ་ཟེར། འཛིན་པར་བྱེད་པ་ལ་ག་རེ་ཡོད་རེད་ཟེར་དེ་གང་། གཞི་འཛིན་པར་བྱེད་པ། མཚན་ཉིད་འཛིན་པར་བྱེད་པ། ལྟུང་བ་འཛིན་པར་བྱེད་པ། གཞི་འཛིན་པར་བྱེད་པ་ལ། ཆོས་ཀྱི་ཆོས་ཅན་འཛིན་པར་བྱེད་པ། གཞི་འཛིན་པར་བྱེད་པ་དེ་རེད་པ། རང་བཞིན་འཛིན་པར་བྱེད་པ། ཆོས་རྣམས་ཀྱི་རང་གི་ངོ་བོ་འཛིན་པར་བྱེད་པ། ལྟུང་བ་ལས་འཛིན་པར་བྱེད་པ་དེ། ད་ང་ཚོས་ནི་ག་རེ་དམ་པའི་ཆོས་ཟེར་གི་འདི་བྱེད། དེ་ལ་ཡང་ནང་གསེས་གསུམ། ངན་འགྲོ་ལས་འཛིན་པར་བྱེད་པ། འཁོར་བ་ལས་འཛིན་པར་བྱེད་པ། ཐེག་པ་དམན་པ་ལྷུང་བ་ལས་འཛིན་པར་བྱེད་པ་ཟེར། ངན་འགྲོར་ལྷུང་བ་ལས་འཛིན་པར་བྱེད་པ། འཁོར་བར་ལྷུང་བ་ལས་འཛིན་པར་བྱེད་པ། ཐེག་པ་དམན་པ་ལ་ལྷུང་བ་ལས་འཛིན་པར་བྱེད་པ་ཟེར་གི་ནང་གསེས་གསུམ་ཞེས་འདི་འདྲ་ཅིག་བཀའ་གནང་བཞག་འདུག་བ། འོ་འདི་བྱེད། ད་འདིའི་གནས་སྐབས་དེ་ལ། སྤྱིར་བཏང་བྱེད་ཡ་ཡིན་པ་ཡིན་ན། སྒྲ་བཤད་ཟེར་དེ། བརྗོད་བྱའི་དོན་དང་རྗོད་བྱེད་སྒྲ་གཉིས་སུ་གྱེས་པའི་རྗོད་བྱེད་སྒྲ་གི་སྒང་ཕར་འཇུག་མཁན་ཅིག་གོ་གི་ཡོད་རེད། ད་ང་ཚོའི་བོད་སྐད་ཀྱི་ནང་འདི་འདྲ་ཅིག་གོ་བསྡད་མཁན་འདི་གས་དེ་ཡོངས་སུ་རྫོགས་པ་དེ་རྗོད་བྱེད་སྒྲ་དང་བརྗོད་བྱའི་དོན་གཉིས་སུ་གྱེས་པའི་བརྗོད་བྱའི་དོན་གྱི་སྒང་ནས། གནས་ཚད་དེ་ཚོ་འདི་འདྲ་ཅིག་ར་འཕྲོད་བསྡད་ཡོང་འདུག་བ། འོ་དེ་ཆད་ཡོང་དུས་གང་བོད་སྐད་ཀྱི་སྒང་ལ་ཆོས་ཞེས་བརྗོད་པའི་སྒྲ་གཞི་ལ་བཞག་པའི་གནས་སྐབས་འདི་གའི་དེ་སྒྲ་བཤད་འགྲོ་གི་ཡོད་མ་རེད། དོན་གྱི་འཇུག་ཚུལ་གྱི་བཟོ་ལྟ་འདྲ་བོ་ཅིག་རེད་བ། ད་དྷརྨ་ཞེས་བརྗོད་པའི་སྒྲ་དེ་བཞག་པའི་གནས་སྐབས་ལ་སྒྲ་བཤད་ཆགས་འགྲོ་གི་ཡོད་རེད། འོ་ད་འདི་ཚོ་ཡང་སྐད་གཉིས་ཀྱི་གྲུབ་སྟངས་མི་འདྲ་བ་ཡིན་པ་སོང་ཙང་གནས་ཚད་འདི་འདི་འདྲ་ཅིག་དེ་བརྗོད་བྱའི་སྒྲ་གི་སྒང་འགྲེལ་བཤད་རྒྱག་གི་འདུག་བས། བརྗོད་བྱའི་དོན་གྱི་སྒང་འགྲེལ་བཤད་རྒྱག་གི་འདུག་འོ་དེ་གཉིས་ཆ་ཞིབ་ཚགས་པོ་ཅིག་བྱས་ཅིག་དེ་གཉིས་ཆ་གི་ཚུལ་དེ་ལོགས་ཀ་ལོགས་ཀ་ཧ་གོ་བ་བྱེད་ཡ་དེ་གནད་འགག་ཆེན་པོ་རེད་ཟེར། འོ་དེ་ཞུ་བ་བྱེད། བྱས་དེ་གང་ད་དེ་རིང་ཕྱི་མཚམས་འདི་ནས་བཞག་ད་དེ་རིང་འདིའི་ནང་ལོགས་ཀ་ས་བཅད་བཀྲམ་ཡ་དེ་ད་ཁ་སང་བཤད་ནང་བཞིན། དང་པོ་དེ་ལ་ཆོས་ངོས་འཛིན་ཡ། བཤད་ཉན་བྱེད་ཡ། དེའི་འབྲས་བུ་ཆོས་ངོས་འཛིན་ཡ་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་དེ་གང་ཆོས་ཀྱི་སྒྲ་བཤད། དེའི་འཇུག་ཡུལ། སྐབས་དོན་གྱི་ཆོས་དེ་ག་བ་འཇུག་གི་རེད་ཟེར་དེ། ད་དེའི་ནང་ལོགས་ནས་ད་ལྟ་དེ་རིང་ངོ་སྤྲོད་བྱེད་ཡ་དེ་ཆོས་ཞེས་བརྗོད་པའི་སྒྲ་བཤད་དེ། ཆོས་ཞེས་བརྗོད་པའི་སྒྲ་བཤད་དེ་དྷརྨ་ཟེར་བའི་སྐད་དོད། དྷརྨ་དྷ་ར་ན་ནས་གྲུབ་པ། དྷ་ར་ན་འཛིན་པར་བྱེད་པའི་དོན་ཡིན་པ། ད་དེ་ལྟ་བུའི་འཛིན་པར་བྱེད་པའི་དོན་དེ་ལ་གཞི་འཛིན་པར་བྱེད་པ། མཚན་ཉིད་འཛིན་པར་བྱེད་པ། ལྟུང་བ་ལས་འཛིན་པར་བྱེད་པ་ཟེར་བ་གསུམ་འཇུག་གི་ཡོད་པའི་ནང་ལོགས་ནས། ད་ནི་ག་རེ་གཞི་འཛིན་པར་བྱེད་པ་ལ་ཆོས་དང་ཆོས་ཅན་ཟེར་བ། ཆོས་ཅན་འཛིན་པར་བྱེད་པ་དེ་རེད་བ། ངོ་བོ་ད་ལྟ་རང་བཞིན་འཛིན་པར་བྱེད་པ་ཟེར། མཚན་ཉིད་ཟེར་དེ་གང་རང་བཞིན་འཛིན་པར་བྱེད་པ་དེ། ཆོས་རྣམས་ཀྱི་རང་གི་ངོ་བོ་རང་སྟོབས་ཀྱིས་གསལ་ཐུབ་ཡ་དེ་དེ་རེད། གསུམ་པ་དེ་ནི་ག་རེ་ལྟུང་བ་ལས་འཛིན་པར་བྱེད་པ་ལ། ངན་འགྲོར་ལྟུང་བ་ལས་འཛིན་པར་བྱེད་པ། འཁོར་བར་ལྟུང་བ་ལས་འཛིན་པར་བྱེད་པ། ཐེག་པ་དམན་པར་ལྟུང་བ་ལས་འཛིན་པར་བྱེད་པ་གསུམ་ཡོད་མཁན་འདི་ང་ཚོའི་སྐབས་འདིར་ཆོས་ལ་སྐྱབས་སུ་མཆིའོ་ཟེར་བའི་ཆོས་དེའི་དབང་དུ་བཏང་བྱས་ད་གནས་ཚད་འདི་ངོ་སྤྲོད་བྱེད། ད་དེའི་ཆོས་དེ་ཡང་ད་ལྟ་ནི་ག་རེ་ངན་འགྲོར་ལྟུང་བ་འཛིན་པར་བྱེད་པ་ལ་ད་ཆོས་མཚན་ཉིད་པ་ད་ཆགས་ཀྱི་མ་རེད་བ། འོ་ད་དེ་ཚོ་ཆ་ཚང་ད་ཡང་ང་ཚོས་ཞིབ་ཚགས་བྱས་ཁྱད་པར་ཕྱེ་ཡ་ཡིན་པ་ཡིན་ན་ཁྱད་པར་ཕྱེ་ཡ་ཡོད་པ་ཡིན་པ་བྱས། ད་ཡིན་པ་ཡིན་ན་ཆོས་ཞེས་བརྗོད་པའི་སྒྲ་ཙམ་འཇུག་སྟངས་ཀྱི་ཆ་ནས་དེ་གས་དེ་ཁྱད་པར་མ་ཕྱེ་ཡ་ཡིན་ན་ཡང་འགྲིག་གི་ཡོད་པ་གི་བཟོ་ལྟ་འདྲ་བོ་ཅིག་རེད། འོ་དེ་བྱས་ཨ་ནི་ཐུན་མཚམས་ཀྱི་མ་ཕར་མཇལ་ཆོག་པ་བྱས་ཞུ་བ་བྱས།